དེ་རིང་བཀྲ་ཤིས་ང་ཡི་ཡོད་ཧོབ་ཏ་མེད་དེ་དེ་རིང་འདི་བཟོས། དྲི་བ་དྲིས་ལན་ང་ཅི་ཡོད། ད་ཁོ་ཡོང་མེད་ལ་ངས་ཤུ་དང་ཀུ་ཅུ་ཀུ་ཅུ་ལམ་པ་ཁོ་ལས་ཞུ་ནས་ཡོད་གཞན་པ་ཁོ་དགའ་བོ་མི་འདུག་འདི། དྲི་བ་དྲིས་ལན་ལ། ཡ་ཡ་ད་དེ་རིང་དྲི་བ་དྲིས་ལན་འདི་གྲ་སྒྲིག་ཡོད་ཧོབ་ཏ་མེད་བཟོས་ད་ཡོད་ཁོ་སྤྲུལ་ད་འདི་ཤི་ད་བཟོས་འོ་ལམ་པ་གྲ་སྒྲིག་ཡོད། ད་གྲ་སྒྲིག་ལའོ་ར་ཁྱོད་སྐད་བཏང་ན། གྲ་སྒྲིག་ཡོད། ད་ཀོ་ཤན་དང་པོ་སུ་དྲིས་དྲི་བ་དང་པོ་སུ་དྲིས་རེད། དེ་བརྩེ་བ་ལ་ངས་འདི་གི་དྲི་གི་ཡོད་རོགས་མི། ད་དྲི་བ་མང་པོ་ཡོད་རོགས་འདི་གི་ད་དྲི་བ་དྲིས་ལན་ཞུ་གི་ལ་འོ། ད་དྲི་བ་དང་པོ་འདི་ག་རེ་ཡིན་ལབ་ན་རོགས་ཡ། ད་ཐེབས་ཐེབས་དྲི་གི་རེད་ད་ལོ་ཁ་ལན་སེམས་པ་ནི་བསམ་པ་ཙམ་དྲིས་ར། དྲི་བ་དང་པོ་འདི་ད་ང་ཚོ་གཉིས་ད་ག་ལབ་རེད། ཆང་ས་བརྒྱབ་ནས་ད་ལོ་14་འགྲོ་གི་ར། ད་ལོ་14་ནང་ལ་ར་རྒྱ་ལ་སྐྱིད་ཤོས་སེམས་པ་སྐྱིད་ཤོས་ག་དུས་བྱུང་། ད་འདི་ག་དྲི་བ་རེད་ཡ། འདི་དྲི་བ་ར་སྐྱིད་ཤོས་བརྗོད་ར། ད་སྐྱིད་ཤོས་དུ་མི་ལ་ད་སྐྱིད་ཤོས་ག་དུས་བྱུང་ཟེར་ན་ད་འོ་འདི་ཁྱོད་དྲི་བ་ར་ད་ངས། སྐྱིད་ཤོས་དུ་ག་དུས་བྱུང་། ད་སྐྱིད་ཤོས་སྐྱིད་པོ་དཔེ་བྱུང་ཟེར་ལབ་ཡ་ཅོར་འདི་ག་དུས་རེད། ད་སྐྱིད་ཤོས་དུ་དཔེ་སྐྱིད་ཡ་དུ། སྐྱིད་ཤོས་དུ་དཔེ། ད་ད་གུ་ཙིས་གོ། ད་ང་རང་གི་རོ་ད་ཆང་ས་བརྒྱབ་ནས་ལོ་ག་ཚོད་འགྲོ་གི་ལོ་14་འགྲོ་གི་ར། 14་ནང་ང་ལ་ཁར་ང་འགྱུར་བ་ཧ་འགྲོ་ཤི། སུ། ང་ད་འགྱུར་བ་འགྲོ་རྒྱུ་འགྲོ་ད་ཅིག་མཐོང་གི་འདུག་ཧར་འགྲོ་ཞོར་ད། མ་རེད་ར་ཡ། འགྱུར་བ་ཞུ་འགྲོ་ཤེ། ཁ་འགྲོ་ཤེ། གཅིག་ལའོ་ར། ཁ་འགྱུར་བ་འགྲོ་ཤེ། ང་ཡར་རྒྱས་བཏང་གི་ར། གཅིག་ལ་ཡ་རེད། ག་ཚོད་ལ་ལབ་སུ་འདོད་པ་རེད། མ་གཅིག་ལབ་ལབ་ད་གཅིག་ལ་ཡ་རེད། མ་ར་ག་ཚོད་ལ་ལབ་འགྲིག་གོ། རླུང་ཐར་ཕྱིན་ཞིག་ད། ཨ་མ་ཨར་ས་འདི་ད་རྫུན་མ་ཤེས། འོ་ར་འོ་ར། རླུང་ད་ཁོ་ཚ་ཡ་རེད་ད་རྫུན་མ་ཤེས་ཨེག་སེབ་མེད། སྐད་ཆ་ཨེག་སེབ་མེད་རླུང་ཁོ་ཚ། སྐད་ཆ་ཨེག་སེབ་བྱེད་མ་རེད། གཅིག་ལ་ར་བ་འདི་ལ་མི་འདོད། སྐྱོན་ཚོད་ཡོད་རེད། འདི་མ་རེད་འདི་རེད་ལེར་ད། དགག་པ་ཡོད་པ་རེད། མ་འདི་ལ་ཨོབ་ཇེག་ཤན་ཡོད་རེད་ད། འོ་དགག་པ་ལབ་པ་རེད་ད། དགག་པ། འོ་འདི་ཡོད་རེད། འདི་ད་ཁྱོད་མི་ཡོད་ཁྱོད་མེད། ཡ་ད་འདི་ཁྱོད་ཡོད་བ་ཁྱོད་མེད་བ་སྐད་ཆ་ག་རེ་བཤད་ཡོད་རེད། ད་དང་པོ་འོ་འདི་ལབ་པ་རེད་ད། ད་དགག་པ་ལ་ནན་འདྲི་ར་ད་འདི་ཁོ་གི་རོང་ཁོ་སྐད་ཆ་དྲིས་ར་འོ་འདི་རོང་ན་རོང་རེད་ལབ་ཡོད་ལབ་དགོས་ར་མ་རེད། རོང་ཡིན་ན་གི་རའིཊ་རེད་ལབ་ཡ་མ་ར་རོང་ན་རོང་རེད་འདི་མ་རེད་འདི་རེད་འགྲེལ་བཤད་རྒྱག་ལེ་ངེ་ར་ང་ཡིན་བཟའ་ཚང་ར། འོ་འདི་རེད་ད་སྐད་ཆ། ཨ་ལེ། བདེན་པ་ཡིན་ན་བདེན་པ་ཡིན་ལེ་རེད་ལེ་ར་བདེན་པ་མིན་ན་བདེན་པ་མེད་ལེ་ར་ཡིན་མ་རེད། རེད་རེད། ད་ཁྱོད་རང་དྲིས། ངས་ཀོ་ཤན་ཁ་དྲིས་ཁྱོད་ལན་ཞེ་པ་རྒྱས། ཡ། ཁྱོད་ལབ་ཀྱི་འདུག་ཨ་ནི། ག་ལེ་ག་རེ་འགྱུར་བ་འགྲོ་ཤག་ལབ་ན་འདི་འགྱུར་བ་འོ་འདི་འགྲོ་ཤག་ལབ་འོ་དེང་སང་། ང་འདི་ངན་པ་ནི་འདི་ཡོད་བསམ་མར་སྡོད། ཉི་མ་ནི་ཡག་ཐོག་ཅིག་འདུག་ཨ་བ་ཧར་ཚ་འདི་ད་ཧར་ཚ་འདི་ཉི་མ་ནི་ང་འདི་ཡོད་ཀུ་ཅི། འདི་ད་ང་ཀོ་ཤན་འབྲེལ་བ་ཆགས་མ་སོང་། ད་ཁྱོད་རང་ལབ། ཨ་ད། ཀོ་ཤན་དྲིས། ཨ་ནི་རེད་བ། ད་སོ་སོའི་སྐོར་ལ་ཕར་དྲི་བ་དྲི་དགོས་རེད། སོ་ཁ་དྲི་འདོད་པར་ད་ཁྱེད་རང་ཁ་དྲི་འདོད་འདོད་དྲི་འདོད་པར་ད་ཁྱེད་རང་འོ་འདི་ཅང་སི་པའི་ཌན་སི་ཁྲ་ན་ཡི་འདྲི་དགོས་རེད་ཁྱེད་རང་། རེད། ད་དྲི་ད། ད་ཕྲུ་གུ་ད་འོ་ཡིན་མཉམ་དུ་འཛིན་ལོ་ད་14་འགྲོ་རུ་བྱེད་དགོས་རེད་བ། འདི་ནང་ལ་རེད་བ་ཡ། ཕྲུ་གུ་ད་ལྟ་ད་འོ་འདི་འགོ་དང་པོ་ག་ཆང་ས་ད་ལ་ག་ལ་མཉམ་དུ་ད་དེ་ནས་ཕྱིན་རེད་བ། འོ་འདི་འགོ་དང་ད་ལྟ་གི་བར་དུ་རེད་བ། ཇར་ནི་འདི་ནང་ལ་ལོ་14་གི་ད་ལྟ་དེ་རིང་གི་དེ་རིང་བར་དུ་ད་ག་རེ་འདུག་འགྱུར་བ་འགྲོ་ཞིག་ང་ལ། དེ་གཅིག་ཀོ་ཤན་གཅིག་པ་གཅིག་ཡ་བྱ་སྲིད་ད། ང་ལ་འགྱུར་བ་ག་རེ་འདུག་ནས། ཨ་ལེ་ཡ་ཁྱོད་འགྱུར་བ་ཡ། འགྱུར་བ་ལ་ན་ད་ག་ལ་འོ་རེད། འགྱུར་བ་ད་ཡོད་པ་རེད་མ་རེད་མི་ར། མི་འགྱུར་བ་འགྲོ་དེ་འོར་ག་དུས་ནས་ཡོད། ཡིན་ནའང་། མི་གཅིག་རང་ག་དུས་ནས་འདིང་མ་རེད་ཡོད། མི་ལས་དེ་དགའ་བོ་འདུག་ལོགས་ཀ་རེད་ཆང་ས་རྒྱག་འདུག་ལོགས་ཀ་རེད་ཚང་མ་ལོགས་ཀ་ལོགས་ཀ་རེད་ཡོད། འགྱུར་བ་ད་འགྲོ་ག་ལ་འོར་ད་འགྲོ་ཡིན་པ་ར་མ་འགྲོ་ག་རེད། ད་མ་གཞི་ནས་དམིགས་བསལ་གྱི་ཡང་འགྱུར་བ་འགྲོ་རྒྱུ་འགྲོ་ཞིག་ག་རེ་མཐོང་སོང་ལབ་འོར་ད་ད་རྡོག་རྡོག་བཤད་ན། དམིགས་བསལ་འགྱུར་བ་འགྲོ་རྒྱུ་འདི་མཐོང་སོང་། འགྱུར་བ་ཡག་སྡུག་གཉིས་ཆ་བཤད་འོར་ད། ཡག་སྡུག་ག་རེ་ལབ་ན་ད་ཡག་པོ་ད་ཡོད་པ་ར་ཡག་པོ་ག་རེ་ལབ་ན་ཁོ་ཅི་དུས་ག་རེ་འོར་ད། པེ་ཤན་ཡོད་ལབ་ན་པེ་ཤན་ད་ཡོད་རྒྱུ་འགྲོ་ཞིག་རེད་ཡོད་རྒྱུ་མ་རེད་འགྲོ་ཞིག་རེད་ད་ཤང་འདུག་ར། ཡག་པོ་ག་རེ་ལབ་ན་ད་ཁོ་ལ་འདི་ང་རང་ར་འདོད་པ་ར་གོ་འགྲོ་ནས་ར་དྲང་པོ་ཤོག་ད་འོ་འདི་ཡག་པོ་ར། ད་ང་འགྲོ་འོ་ན་ད་ད་ད་ཧོབ་ད་མེད་ར་ད་རོགས་པ་ཡི་ཆ་ཐུང་བ་ཤོག་ལེ་ཡ་ཕ་གི་ལ་ད་ཆ་ཐུང་བ་ཤོག་ཡང་ད་ར་ང་ལམ་སང་འགྲོ་ཡ་རེད་ཡ། ད་འདི་དཔེ་ཡག་པོ་ར་གོ་འདི་ཐོག་ཨན་ཌར་སི་ཊེན་ཌིང་ཁོ་ཡག་པོ་དཔེ་རེད་ཡ། འགྲོ་ཆོག་ཆོག་འགྲོ་གི་ཡོད་རེད། ཨ་ནི་ད་ཁོ་ལས་ཀ་འགྲོ་ར། ང་ཚོ་ཧོབ་ཏེ་མེ་ཕོན་ནང་ཁོ་རྒྱག་གི་མ་ར། ཨ་ནི་ཧོབ་ཏེ་མེ་འགྲོ་དགོས་བྱུང་ན་ང་འགྲོ་གི་ན་འདྲི་ཅེས་ལབ་ནི་ཧོབ་ཏེ་མེ་འགྲོ་ཤེས་ཡོད། ཨ་ནི་གོ་བ་ཡོད་ལ་ང་བསྡད་ཡོད་ལ་ར། ཡ་འདི་འདི་ཐོག་ལ་འདི་བཀའ་བཀྱོན་ཅེས་བཏང་མ་རེད་ཡོད། འདི་ཐོག་ལ་ཁོ་དཔེ་འདི་ཡོད་བསམ་བློ་བཏང་གི་ཡོད་རེད་ཡོད། ཡག་པོ་འོ་འདི་ཡོད་ཁོ་ཅི་ཡོད། སྡུག་ཅག་ག་རེ་ཡོད་ལབ་ན་ར། ཁོ་ངེད་ཀྱི་ད་སྐད་ཆ་ཞིག་ལབ་ཀྱི་ར། ད་ང་ར་འོ་ན་ད་ངས་ཁོ་ལ་སྐད་ཆ་ཞིག་དྲིས་ར་ག་ལ་རེད། ད་བཀྲ་ཤིས་འདི་འདྲ་བྱས་ན་ག་འདྲ་འདུག་ལབ་ར། ཧ་གོ་མ་སོང་ལབ་རེད། ཅིག་ཡོད་ར། ད་ཨེ་འདྲ་མ་རེད། ད་ཡང་ཨེ་འདྲ་བྱེད་དགོས་རེད། ཨེ་འདྲ་བྱེད་དགོས་རེད། ང་ཡིན་པ་ལ་ཕིའུ་ཅར་དེ་འདྲ་བྱེད་དགོས་ལབ་ཡོད། འདི་ཁོ་ཅེས་ཡོད་མ་རེད། ད་ཛི་རོ་རེད་ཁོ་ཅིག་ཡོད། ད་ང་དེ་རིང་ཅིག་ལབ་འདོད་ཡོད་རེད་ཁོ་ལ་ཡོད། ད་བཀྲ་ཤིས་འདི་འདྲ་འདི་འདྲ་བྱོས། འདི་རེད་ཨེ་འདྲ་ད་ཁ་ཅིག་གིས་ལབ་ར། ཧ་གོ་མ་སོང་ལབ་རེད། ཚར་ཁྱེད་སྒྲུང་ཚོ་ཚར་ལབ་ཡ་མི་འདུག་སྐད་ཆ་དེ་ག་རང་ཐག་ཆོད་ར། ང་ཡིན་པ་ར་ཕིའུ་ཅར་ག་ཅིག་ཡོད་ཀླད་པ་ན་ཅེས་ཡོད་མ་རེད། ང་ཡིན་ཛི་རོ་རེད། ཕིའུ་ཅར་ག་ཅིག་ར། ང་འོ་མེད། ར་ར། ཡིན་གྱི་རེད་བ། ད་ཁྱོད་ལ་ན། ད་ཁྱོད་རང་ག་རེ་ཟེར་འོ་ལབ། ངས་ལབ་རྒྱུ་དེ་རའིཊ་རེད་ལབ་ཡ་མ་རེད་ད། ཁྱོད་རང་ག་རེ་ཟེར་འོ་ལབ། འདི་ང་ག་ཅི་ལབ། འདི་དྲི་བ་དྲིས་ལན་ད་མི་སྐད་ཆ་ད་ར་ཐག་ཆོད་གོ་རེད། ལབ་ཁྱོད་ངེད་ཀྱི་རའིཊ་ཡོང་སྲིད་པ་རེད། ཡོང་མ་སྲིད་པ་རེད། ད་ཁྱོད་རང་བསམ་ཚུལ་ཡང་ཁྱོད་རང་ཤེས་དགོས་ད་རེད་ལབ་ཡ་མ་རེད། ཏག་ཏག་རེད་ཤག་ཨ་ལེ། ཨ་ལེ། འོ་འདི་རེད། ད་སྐད་ཆ་དེ་གང་ཐག་ཆོད། ཨ་ནི་དྲི་བ་གཉིས་པ་འདི་ཁ་དྲི་དགོས་ལབ་བས། ཁྱོད་ཀྱི་ཀླད་པ་ནང་ལ་ར་ཨ་མ་ཏང་མི་རྣམས་ཚོ་ཆང་ས་བརྒྱབ་ནས་ཡོད། ཨ་མ་ཏང་དཔེ་འགྱོད་པ་སྐྱེས་ལ་ཚོར་བ་འགྲོ་ཞིག་སླེབས་སེ། ག་དུས། ད་མི་ཚོ་ག་དུས་ལ་ག་ལ་ད་དེ་འཇར་ནི་ན་སྐྱེས་ཤོར་ད། འཇར་ནི་ན་སྐྱེས་ཤོར་ད་སླེབས་སེ་འདྲེ་ཚོ། ཅིག་ད་ག་ལ་བར་ཆང་ས་བརྒྱབ་ནས་ད་ང་ཡིན་དེ། ཅིག་ད་ག་ལ་བར་མ་འགྱོད་པ་སྐྱེས་ལ་ཡ་འབྱོར་དེ་ཚོར་བ་ཅིག་སླེབས་སེ་ཁྱེད་རང་ལོ་14་ནང་། དེ་ག་རེ་ཚོར་བ་སླེབས་རེད་ཡ། དེ་ཚོར་བ་ལབ་ན་ད་དེ་བསམ་བློ་བཏང་ཤེས་མེད་སྐད་ཆ་རེད་བ། ག་ཅི་ནི། ཡ། མི་ནི་དེ་འགྱོད་པ་ལས་ད་ག་རེ་ནས་ཡོང་སྲིད་པར་དེ་ལ་ང་དེ་འདྲ་སླེབས་མ་སོང་། ཨ་ལེ་འོ་འདི་ཁྱེད་རང་འོ་འདི་ངས་སྐད་ཆ་དྲི་བ་དེ་ཡིན་ཀྱང་། དེ་རྒྱུ་མཚན་ཤེས་པ་རེད་བ་མི། ཨ་ལེ་འོ་རེད། ག་ཅི་ནི། ག་འདྲས་སླེབས་མ་སོང་ལས་ཞོར་ད་ཁྱོད་ཀྱི་སླེབས་སྲིད་ལབ་ཀྱི་འདུག་ད་དེ་གི་སྒྲུང་། མ་རེད། སླེབས་ནས་ད་མི་དེ་ཚོ་ཁ་བྲལ་འོ་ར་ནི་མ་རེད། དེ་ཁ་བྲལ་མི་ཁོ་འགྱོད་པ་སྐྱེ་ད་སྐད་ཆ་མ་རེད་ཁོ། མི་ལ་ཡིན་ནི་བསམ་བློ་མང་པོ། ག་ཤེད་མིའི་བསམ་བློ་ག་ལ་བ་རེད་མ་མཐོང་བྱས། ཐབས་སྐྱོ་བྱས་རླུང་གིས་ཁ་བྲལ་འགྲོ་བ་རེད། འགའ་ཤས་མི་ཡང་སོ་སོ་གི་ཅིག་ཡང་ཅིག་གི་ཕ་ཕྱོགས་དང་ཚུར་ཕྱོགས་ཀྱི་ཡང་ཅིག་སོ་སོ་བསམ་ཚུལ་མ་མཐུན་བྱས་ཨ་ནི་ཡང་བསམ་བློ་བཏང་ན་ད་ག་རེའི་ཐོག་ནས་ནས་ཅིག་མ་མཐུན་ནས་ཡང་ཅིག་གྲོས་ཀྱི་ཡོད་ཀྱི་རེད་བ། ད་ངེད་ཀྱི་ཡང་འདི་ཐག་ཆོད་ལབ་མེད་ད་ཡང་དེ་འདྲའི་གྲོས་འོག་ལ་ནས་ཡང་ང་ཚོ་དེ་འདྲའི་མཁས་པ་དེ་འདྲ་མཁས་མ་རེད་བ། ད་དེ་འདྲའི་ཡོང་སྲིད་ཀྱི་རེད་བ་སོ་སོ་བསམ་ཚུལ་འགྲོ་ཅིག་དེ་ནས་ང་རང་འགྲོ་ཆ་བཞག་ན། ད་དང་པོ་དེ་ལ་མི་སོ་སོ་གི་ཅིག་གི་ག་རེ་ཟེར་ག་ལ་བ་རེད། སོ་སོ་གི་རྣ་བ་འགྲོ་ནི་ཆང་ས་འགྲོ་རྒྱབ་མཉམ་དུ་བསྡད་རུ་བ། ད་དེ་རྗེས་ལ་མི་ཆང་ས་སྤུ་གུ་མ་སྐྱེས་བར་དུ་ད་གོ་དེ་འདྲ་བཞིན་འགྲོ་བསྡད་དགོས་རུ་བ། དེ་བ་འགྲོ་བྱས་ནི། འདི་རྗེས་ལ་ནི། སྤུ་གུ་གཅིག་སྐྱེས། སྤུ་གུ་གཅིག་སྐྱེས་སྐྱེས་བྱེད་དུས་ནི། ག་ལ་ན་ཁྱིམ་ཚང་དེ་ལ་ནི་གཅིག་གི་ག་ལ་འོ་རེད། སྤུ་གུ་སྐྱེས་ནི་དཀའ་ངལ་ལ་ན་ད་ཡང་ལ་གཅིག་གི་མ་འགྲིག་འགྲོ་ཞིག་འདུག་ཡིན་ནའི་ད་སྤུ་གུ་སྐྱེས་ཚར་ན། དམིགས་བསལ་གྱི་ད་ག་རེ་ཐོག་ནས་ན་གཅིག་དཀའ་ངལ་ཡོད་ཡོད་རེད་བ། དུས་ཚོད་ཐོག་ནས་དཀའ་ངལ་ཡོད་རེད། སྤུ་གུ་ལ་དུས་ཚོད་བཏང་མ་བཏང་འདྲ་བོ་ཞིག་ཏུ་བྱས། དེ་ནས་ཡང་ཅིག་སོ་སོ་གི་འཚོ་བ་ཐོག་ནས་ཅིག་དམིགས་བསལ་གྱི་ཡང་དོ་སྣང་བྱེད་དགོས་ཆགས་ཡོད་རེད་བ། འདི་ཚོ་མང་པོ་ཞིག་ཡར་འཛོམས་ཡོང་དུས་ཨ་ནི་ལབ་རེས་འདི་མང་རུ་མང་རུ་འགྲོ་གི་ཡོད་རེད་ད། ཅིག་གི་ཅིག་དང་པོ་ཅིག་གི་སྤུ་གུ་གཅིག་མེད་དུས་འགྲོ་བསྡད་འདི་ད་དཀའ་ལས་ཁག་པོ་ཆགས་ཚར་བ། ཁོ་འདི་ནང་བཞིན་འགྲོ་གི་མ་རེད་བ། སྤུ་གུ་གཅིག་མེད་དུས་ད་འོ་དགའ་བོ་འགྲོ་འཁྲབ་ནས་འགྲོ་བསྡད་ཡོད་རེད་བ། དགའ་བོ་ཅིག་ཡིན་དྲན་ནས། ང་ཚོ་སྐྱིད་པོ་ལོ་ཨ། ཨོ་ད་འོ་དེ་དུས་ཀྱི་འཚོ་བ་འདི་རྦད་ཁོ་རང་འདི་རེད་བ། གལ་ཡོད་མ་རེད་བ། ཅིག་ག་ད་སྤུ་གུ་སྐྱེས་ཡོང་དུས་ཨ་ནི་སྐད་ཆ་འདི་བཤད་རེས་དེ་ག་རེ་ཐོག་ནས་ཡིན་ན་ཡོང་གི་རེད་ཡོང་གི་ཡོད་རེད། ད་འདི་སྐབས་ལ་སོ་སོ་སོ་བསམ་སྟངས་བྱས་ད། གཅིག་གཅིག་གི་བསམ་སྟངས་བདེ་བོ་ར་ད། ཁ་རོག་ད་སྐད་ཆ་གོ་ནི་གོ་རེ་འདྲ། ཡ་མ་སྤྱིར་བཏང་གི་ལབ་ཡོད་ད། ཡ་སྐད་ཆ་འོ་དེ་གི་ད་པོ་ཡིན་ཊི་འདི་ཤེས་འོ་ད། འོ་དེ་ག་ཅི། གཅིག་གཅིག་བསམ་བློ་བཏང་འདི་འོ་ར་ཁ་ར་འུ་ཐུག་འདི་འོ་རེད། འདི་ལབ་འོ་མ་ར་ད། ཨ་ནི་སྐད་ཆ་ཨ་ཤེས་འོ་རེད། བཟོད་སྒོམ་པེ་ཤེན་ལབ་དེ་ག་ཅིན་བྱེད་འོ་རེད། ཡ་ད་པེ་ཤེན་ལབ་དེ་གོ་ར་ལབ་དེ་ཡ་ཨ་ནི་པེ་ཤེན་ལབ་དེ་འཛམ་བུ་གླིང་གི་མི་བོ་ར་ད་ད་རྒྱལ་མོ་ཞིག་གི་བཀའ་སློབ་ཁོ་ར་གནང་ཡ་རེད། སོ་སོ་གི་མི་གི་མི་འདི་པེ་ཤེན་ལབ་དེ་མི་ཚང་མས་བྱེད་ཐུབ་ཀྱི་ཡོད་མ་རེད་ལབ་པ་རེད་ད། ཚང་མས་བྱེད་ཐུབ་ཀྱི་ཡོད་མ་རེད་བ། ཚང་མ་ལ་བཟོད་སྒོམ་དེ་ཡོད་མ་རེད་བ། བཟོད་སྒོམ་ལབ་དེ་བྱས་ན་སྡུག་པ་གང་ཡང་མ་རེད་ད། བཟོད་སྒོམ་བྱས་ན་བདེ་གི་རེད་ལབ་ན། དེ་སྐད་ཆ་གང་ཡང་སྡུག་པ་གང་ཡང་ཆགས་མ་སོང་བ། བཟོད་སྒོམ་བྱས་ན་ཡག་རེད་བ། ད་ལྟ་ངས་ཀོ་ཤན་ཁ་དྲིས། ད་ཁྱོད་རང་ངེད་ཀྱི་འདི་གི་རྒྱབ་དོན་དེ་ཤེས་དགོས་རེད། ཁྱོད་རང་གི་ཀོ་ཤན་འདི་གི་རྒྱབ་ལྗོངས་བྱེད་རེད་བ། ད་འདི་གི་ཅིག་ཨེ་འདྲ་བྱས་ན་འགྱུར་བ་ནང་ལ་འགྱུར་བ་འགྲོ་གི་རེད་ལེ། འགྱུར་བ་འགྲོ་བའི་རྒྱུ་མཚན་དེ་ཨེ་འདྲ་ཆགས་ཡོད་རེད། འདི་སྒང་ལ་འགྱུར་བ་འགྲོ་སྟངས་ཅིག་ཡོད་རེད་བ། ཆང་ས་རྒྱག་ནས་ཕྱིན་ནས་ཆང་ས་སྤུ་གུ་མ་སྐྱེས་བར་དུ་སྤུ་གུ་སྐྱེས་ཚར་ན་ནི་ཡང་འདི་ལ་ཡང་དཀའ་ངལ་ཏོག་ཏོག་སྤྲད། འདི་རྗེས་ལ་ཡང་ཅིག་སོ་སོ་གི་ གཉིས་ཆ་གི་ད་mutual understanding ཐོག་ནས་ཨ་ནི་མི་ཚེ་སྐྱེལ་དགོས་རེད་ད། མི་ཚེ་ནང་མི་སུ་ནང་ལ་སྐད་ཆ་བཤད་རེས་མ་ཐུབ་གོ་ཡ་རེད། རྒྱ་གར་གྱི་སྐད་དུ་མ་སོང་ན་ནང་གཅིག་ལ་རུ་བ། བཟའ་ཚང་ཡོད་ན། ཁོ་བཟའ་ཚང་ལབ་དུས་མི་ད་གཅིག་གི་ད་ཚེ་གཅིག་གི་དགའ་རོགས་སྐྱིད་རོགས་ཡིན་ལབ་འོ་རོ་ད། ད་འདི་ཡོད་ཙང་ན་बर्तन है तो बजता है རུ་བ། རྒྱ་གར་སྐད་ད་མ་སོང་ན། ཧ་ཡང་ད་ཐ་ལི་ཡོད་ན་མི་འདོད་ཁོ་སྐད་རྒྱག་གི་རུ་བ། ཁོ་ནོར་མལ་རེད། མི་དེ་མི་གི་མི་དེ་ད་ངས་བཤད་ན་ཁ་རྒྱག་རེད་མ་ཤེས། མེ་ཇོ་རི་ཊི་མི་འདོད། ཏིས་ཏིས་ལབ་རེ་ཐུག་གོ་རེད། ཁོ་ག་རེ་ཡིན་ན་ཉི་མ་གཅིག་ནང་བཞིན་འགྲོ་གི་མ་རེད་བ། མི་ཚང་མ་ན་ཡོང་གོ་རེད་དྲན་གྱི་འདུག་ཡང་ང་རང་བསམ་ཚུལ་ད་ཡང་འགའ་ཤས་ཡོང་སྲིད་རེད། ཡང་བས་ཁོ་རང་མི་ཚེ་གང་ཟག་བར་སོབ་འགྲོ་སྲིད་ཀྱི་མི་ཡོད་རེད་བ། མ་འདི་ད་སུས་ནས་རྩིས་ཤོར་བར་དགའ་བོ་འདུག་རྩིས་ཤོར་བར་ནི་ཕོ་བོ་འདུག་རྩིས་ཤོར་ཡིན་པ་ར་རེད། ཕལ་ཆེར་ནང་ལ་ར་ཏིས་ཏིས་ཅིག་ད་ཡོང་གོ་རེད་དྲན་གྱི་འདུག་ད་འདི་ཚོ་ནོར། སྤུ་ངུ་ས་འོ་འདི་ཡ། དགེ་བ་ཅོག་སྤྲོད་མ་འོ་མ་ཞིག་ངས་ལེན་པ། ཡ་ད་ང་ཡིན་པར་དྲི་བ་དྲིས་ལན་བྱེད་ཡ་རེད་ལ་ད་ནི། ང་ཐོག་ནས་ཡོད་ཨ། ང་ཐོག་ནས་ཡག་པོ་ཞིག་དང་སྡུག་ཅག་ཞིག་ལ་ད། ད་ག་རེ་ད་གིན་དྲི་བ་རྫོགས་ཚར། ད་གིན་དྲི་བ་ག་རེ་ཟ་དྲི་བ་ཅིག་ད་ཧོབ་ད་མི་བཟོས་རང་ཚོའི་འོ་འདི་རེད། ད་གིན་དྲི་བ་དྲི་བ་ཞིག་ར་ད་ཟ་བ་དྲི་བ། ཉག་ཅིག་ཡག་པོ་དང་སྡུག་ཅག་ཞིག་ལ་ད། ཡག་པོ་ཡ། ལ་ད་ད་དུས་ཚོད་རྫོགས་རེད། མགྱོགས་མགྱོགས་ལ་ད། ཡག་པོ་འདི་ཡོད་རེད་གར་སོང་། ཅིག་གི་སེམས་པ་ཆུང་ཆུང་ཡོད་རེད། སེམས་པ་ཆུང་ཆུང་ཡང་ཅིག་གི་ལབ་སང་ཅིག་གི་ ལམ་སང་རེད། ག་རེ་ན་ག་ལོག་རེད། ཅིག་ཡང་དེ་གི་ཁ་བརྡ་འགྲོ་ཞིག་ང་གཉིས་ཤོར་བ་ཡིན་ན་ཡང་ལབ་སང་ཅིག་གི་ཡང་ངོ་སོ་ན་ཡང་ལབ་སང་སེམས་པ་ཤི་ཤོར་ཤོར་འགྲོ་ཆོག་རེད། ཡག་ག་ན་ལ། སྡུག་ཅག་སྡུག་ན་ལ་དེ་རེད་ད། ག་རེ། སྐད་ཆ་ཉན་མ་རེད། སྐད་ཆ་ག་རེ་ཉན་མ། ཅིག་ལབ་རེད་བ། ད་ཕ་གི་ཅིག་གར་ས། ཡེ་རེད། ཅིག་འགྲིག་མི་འདུག་ལབ་རེད། འདི་ལབ་མི་འདུག་འདི་ག་ཅིག་སྐད་ཆ་ཨོ་པོ་ཟིཊ་ཅིག་ཡོད་རེད། ཨོ་པོ་ཟིཊ་ཅིག་མ་རེད་ད། འདི་མ་རེད་ད། འདི་ཁྱོད་རང་གིས་བྱས་ནི་རེད་ལབ་ད། ཁྱོད་ཀྱིས་བྱེད་ཀྱི་འདུག་འདི་གིས་བྱེད་ཀྱི་ཡོད་རེད་ལབ་ད། ག་རེ་བྱེད་ཀྱི་ཡོད་རེད། ཨེག་ཛམ་པལ། མ་ག་རེ་བཏོན་ནས་ན། ཨེག་ཛམ་པལ་བྱེད་ཡ་ད། འགྲེལ་བཤད་ཞིག་བྱེད་ད། ཨེག་ཛམ་པལ་བྱེད་ད། ད་ངས་ཕྲུ་གུ་གིས་ཅིག་བྱེད་དུ་ཟེར་ལབ་རེད་བ། མ་རེད་ད། འདི་ཁ་སང་ཁྱོད་བྱེད་དེ་ད་འདི་ཁོས་ལྟ་ནི་ཁྱོད་རང་ལ་བྱེད་ཀྱི་ཡོད་རེད་ད་འདི། ད་དེ་མི་ཚང་མ་ད་དེ་ཚང་མ་མི་ང་ཚོ་འདི་མ་རེད་བ། ལྷ་ར་ནི་མ་རེད་རེད་བ། ལྷ་གི་ནོར་འཁྲུལ་ཡོང་གི་རེད། ང་ཚོ་མི་འདི་འདྲས་པའི་ནོར་འཁྲུལ་བྱེད་མི་དགོས། དེ་ནས་འདི་འདྲས་མ་རེད། ནོར་འཁྲུལ་ཡོང་གི་རེད་བ། དེ་ད་རྡོབ་ཚར་རེད་ཤག་ཨེག་ཛམ་པལ་ཁོ་རང་ང་ལ་བཞག་གི་རེད་ད་ར། ཕྲུ་གུ་ངས་ཁོ་ལ་ཨེག་ཛམ་པལ་ཕྲུ་གུ་ག་ཚོད་བཞག་ཟེར་ད། ཁྱོད་རང་ང་ཨེག་ཛམ་པལ་བཞག་གི་རེད། བཞག་གི་འདུག་ཁྱོད་ཀྱིས། ག་རེ་བཞག་དེ་ཁ་སང་ཁྱོད་བྱས་དེ་རེད་བ། འདི་གི་ལབ་འོ་རེད། ག་རེ་ལབ། ངས་ད་སྐད་ཆ་འདྲ་བོ་བཤད་ནས་ད་སང་ཉིན་ཕྲུ་གུ་འདི་གི་ལན་འདེབས་བྱེད་ན་རེད་བ། ཁ་སང་ཁྱོད་ལ་ད་ཁོས་གོ་ནས་འོ་འདི་ལབ་འོ་རེད་ད། ཡིན་ད། འདི་ད་དངོས་གནས་འདྲ་བོ་བཤད་ན་ཡིན་ད་རེད་ད། ཕ་མ་དང་དེ་བ་ལ་ལྟ་བ་ལབ་རེད་ད། ཕྲུ་གུ་གི་འཚར་ལོངས་བྱེད་དུས། དེ་ནི་མི་རེད་བ། དེ་འདྲ་འདྲ་བོ་བཤད་དེ་གི་རེད། འོ་འདི་ཡང་དེ་ཞིག་མའི་ནས་པོའིན་ཊི་ཡོད་རེད། དེ་འདི་སྐད་ཆ་འདི་ག་རེ། ཨ་ནི། ངེད་ཀྱི་ག་རེ། ད་ངས་ལན་རྒྱག་འོ་ལོ་ག་རེ་ལབ་ནས་འོ་འདི་ཅིག་ཡ་ལན་རྒྱག་འོ་རེད། ཁྱེད་ཆུང་པོ་ར་དྲང་པོ་ཤོག་ངས་ག་ལབ་འོ་ལབ་ན་ར། ད་དཔེ་ཆ་བཞག་ན་ར། ཁ་ཚ། ཁོ་འགྲོ་ན་ར་ངེད་ཀྱི་ལས་ར། ཁ་ཚ་འདི་མ་བྱེད་ཨ་ལས་ར་ཁོ་རང་ཅག་བྱེད་ཀྱི་ར་ད་ད་ཡིན་གྱི། ཡང་ངས་ཏག་ཏག་ཕོན་འདྲེ་ས་ངས་འདི་ག་བྱེད་ར་ངས་ཕོན་འགྲོ་ས་འོ་དེ་འོ་འདི། ཟེར་བ་ར། ག་རེ། ལེ་འོ་ད་ག་ལ་ཁོ་ག་ལ་ལ་བ། ཁོ་གི་ནོར་འཁྲུལ་ཅིག་བྱེད་ཀྱི་ར་ནོར་འཁྲུལ་བྱེད་ཀྱི་ར་ངས་ག་ལ་ལ་བ་ནོར་འཁྲུལ་ཅིག་གཅིག་པ་གཅིག་རྐྱང་ཕྲུ་གུ་བྱེད་ཀྱི་རེད་ལ་བར་མ་རེད། ལས་ཀ་ག་རེ་ན་ར་ལས་ཀ་གཙང་མ་བྱེད་དགོས་མ་རེད། ལས་ཀ་བྱེད་ཀྱི་ར་གཙང་མ་བྱས་མ་རེད། རྟག་པར་ཐབ་ཚང་ལས་ཀ་བྱེད་ཀྱི་ར་ད་ར། པུ་ར་ཀ་བཤམས་འགྲོ་གི་རེད། ཐབ་ཚང་པུ་ར་ཡོད། ང་གཅིག་བྱེད་ས་ན་ར་གཙང་མ་གཙང་རྐྱང་བཟོས་པུ་ར་བྱེད་ཀྱི་ཡོད་ད། ཁ་ལག་བཟོས་བཟོས་ཐག་རིང་སྣོད་ཆས་བསྐྲུན་ན་ར་ཚང་མ་བྱེད། ཁོ་ཁ་ལག་བཟོས་ར་པུ་ར་དེ་ག་རང་བཞག་ཞིག་ད། ཇུ་ལ་བཟོས་བཟོས་ཀྱི་རེད་ད། ཡིན་ནའི་མིག་ལ་དཔེ་ཟིན་པོ་འདུག་ང་ཡོད་ཉོ་གི་འདུག་དྲང་པོ་ཤོད་ར། ངས་ལབ་ཡོད་ཨ། སོ་སོ་དེ་འདྲ་བྱས་ན་ཕྲུ་གུ་རང་དེ་འདྲ་བྱེད་ཀྱི་རེད་ལབ་ཡོད། ག་ལ་ན་ཕྲུ་གུ་ལབ་དུས་མིག་མཐའ་ཕ་མ་ལ་ལྟ་དགོས་རེད་མ་རེད་མ་རེད། འོ་འདི་རེད་སྐད་ཆ། ཁོ་གི་དྲི་བ་ཁོ་གི་ལབ་ཡོད་ཞིག་ད་འོ་འདི་ངས་ལན་རྒྱག་རེད། ད་ཁྱོད་དྲི་བ་དྲིས། ཁྱོད་དྲི་བ་དྲིས། ད་ངས་དྲི་བ་དྲི་བ་རེད་ཁྱོད་ལ། ད་ནི་ངས་ཁྱོད་དྲིས་ས་ཡག་ག་འདུག་ག་ཅིག་ལབ་ལ་ས། ཨ་ལེ། ད་ཁྱོད་ཀྱི་དྲི་བ་དང་པོ་དེ་ངས་ཕར་བཏང་བ་ཞིག་རེད་ད། རེ་ཁྱོད་ཡག་པོ་འདུག་དེ་ལ་མེད། ཁྱོད་ཆང་ས་རྒྱག་ནས་བཞིན་སྐྱིད་ཤོས་ག་དུས་བྱུང་། རེད་ད་ཆང་ས་རྒྱག་སྐྱིད་ཤོས་ག་དུས་བྱུང་། སོ་སོ་སྤུ་གུ་དང་པོ་སྐྱེ་དུས་བྱོས་ར། འོ་དེ་དུས་སྐྱིད་ཤོས་བྱུང་། སོ་སོ་སྤུ་གུ་དང་པོ་ར་ད་དྲང་པོ་ཤོད་གྲོགས་པོ་ནང་ལ། ཨ་ནི། ག་ལ་བ་ད་གཞན་པ་སྐྱིད་པོ་ད་ཚང་མ་ཡིན་པ་ར། ཡིན་ནའི་ད་སོ་སོ་གི་དང་པོ་ད་སོ་སོ་ཁོ་དང་པོ་དགའ་བོ་ཆགས་ཚུལ་མ་སྤུ་གུ་གྲོགས་པོ་ན་ཆ་རྒྱུས་བྱོས་ར། འོ་དེ་ང་རང་མི་ཚེ་ན་སྐྱིད་ཤོས་འདྲ་བོ་ཅིག་ཨ་ལེ། ག་དུས་དུས་སྐྱིད་ཤོས་སྤུ་གུ་གྲོགས་པོ་ན་ཆ་དུས་སྐྱིད་ཤོས་བྱུང་ཟེར། དེ་འདྲ་ག་འདྲ་རེད། ཡང་ཁྱོད་སྐྱིད་ཤོས་བྱུང་ཡས་དེ་འདྲ། ཁ་ཡིན་ལ་སོ་སོ། མི་འདུག་དེ་སྐྱིད་མི་འདུག་ཕལ་ཆེར་དེ། གྲོགས་པོ་ན་སྤུ་གུ་སྐྱེས་ན་ཁྱོ་ག་ལ་སྡུག་ཡུས་བཤད་དགོས་འདུག་དོ། ཁོ་ཁོ་ཁོ་ང་ད་ཨེག་སའི་ཊིང་དཔེ་ཡོད་དྲང་ཤོད་ར། ཁ་ཤས་ལ་ང་སྤུ་གུ་གྲོགས་པོ་ན་ཆ་དུས་ང་དམག་མི་ལ་དམག་མི་ཌི་ཅར་དོན་ན་ཌི་ཅར་རེད་ད་ར། ཌི་ཅར་བཀག་རེད། ག་རེ་ལ་ད་གཞུང་དུས་ཚོད་ད་ང་སྤུ་གུ་ཡོད་ཧ་གོ་མ་ར་བཀག་རེད། ཁ་ཤས་ལ་ང་པེན་ཤན་ལག་པོ་ཆ་ར་ད་ཕྱི་ཕྱི་བར་དུ་སོ་སོ་ལ་རི་ཊ་ཡར་པེ་ཤ་རག་འོར་ད། དེ་ཡིན་ནའི་ང་ར་སྤུ་གུ་དེ་གལ་ཆེ་ཟེར་ར། ག་རེ་ལ་ང་སྤུ་གུ་དང་པོ་རེད། འོ་ན་ང་ར་སྤུ་གུ་གལ་ཆེན་པོ་ཡིན་པ་ར། སྤུ་གུ་དང་པོ་ར། དེ་བཞིན་ང་ར་སྤུ་གུ་དང་པོ་དེ་ང་ར་གྲོགས་པོ་ན་ཆགས་དུས་ཙམ་པ་ང་འོ་དེ་སྐྱིད་ཤོས་ཡིན། ཨ་ལེ། ད་སོ་སོ་ཕ་མ་ཆགས་རེད་ར། ཨ་ནི་སོ་སོ་གི་ད་འདི་སྐབས་དགའ་བོ་མ་ར། སྤུ་གུ་ཅིག་ཆགས་ཚར་བ་ཅིག་ད་བཟའ་ཚང་ར་སོ་སོ་མ་རེད། འོ་འདི་པུ་ར་ཆགས་རེད། སོ་སོ་གི་འགན་ལེན་ལེ་རེད། ཚང་མ་བྱེད་ར། འོ་དེ་ད་ང་ལའིཕ་སྐྱིད་ཤོས་ཆགས། ཨ་ལེ། ཡག་པོ་འདུག་ཨ་ནི་ད་ཁྱོད་དྲི་བ་གི་དེ། ཨ་ནི། མི་ཚེ་ནང་ལ་ཡོད་རེད། ད་ང་ཚོ་ལོ་ང་ཚོ་ཡིན་ད་ཆང་ས་རྒྱག་ལོ་14་འགྲོ་གི་རེད་ཡ། ད་ལོ་14་དེ་ནང་ལ་ར་ཡ་ཁྱེད་རང་ལ་ར། ད་སེམས་པ་ནང་ལ་དཀའ་ངལ་མང་ཤོས་ག་དུས་འཕྲད་རང་ལ། དཀའ་ངལ་བརྗོད་ར་ད་ང་ཡིན་པ་ར་དཀའ་ངལ་བརྗོད་ར་ག་མང་ཤོས་ག་དུས་འཕྲད། ང་གཉིས་བར་དུ་དཀའ་ངལ། ཨོ། ད་ང་ཡིན་ན་ད་སྤུ་གུ་ད་ཚང་མ་ཡིན་ར་འོ་དུ་དུ་དཀའ་ངལ་མང་ཤོས་ག་འཕྲད། དཀའ་ངལ་མང་ཤོས། དཀའ་ངལ་མང་ཤོས་འགྲོ་ཡི་ད་འདི་དུས་འཕྲད་གར་ས། ད་ང་རང་གི་ཡང་བསམ་ཚུལ་ད། ཁྱོད་ཕར་ཕྱིན། ཁྱོད་དེ་ཉིད་སླེབས་རོ། ཨ་ནི་ང་ཕ་གི་ལྷག་སྤུ་གུ་གཅིག་ཕ་གི་ལྷག་བསྡད་རོ། འདི་དུས་ཏིས་ཅི་སེམས་པ་དཀའ་ངལ་འགྲོ་ཏིས་ག་ལ་ན། བཟའ་ཚང་ལ་ལོགས་ཀ་ཆགས་དུས་བཟའ་ཚང་གི་དེ་གར་ས། དཀའ་ངལ་དེ་ཧ་གོ་གི་འདུག་བ། བརྩེ་བ་དེ་ཧ་གོ་གི་འདུག་ལ་ད། ད་དཀའ་ངལ་ག་རེ། བརྩེ་བ་ལ་འོག་མར་ད་དེ་ལ། གཅིག་གཅིག་ལ་བཟའ་ཚང་ལ་ངས་དེ་གཅིག་གཅིག་ལ་ཁོ་རང་གཅིག་གོ་གོ་བར་ད་གཅིག་ག་ལ་བར་བེག་གྷ་རའུན་ཌི་འགྲོ་བྱེད་ད། ཉིས་ཆ་གི་ཕར་ཚུར་བཟའ་ཚང་ལ་འདི་འདྲ་རོ་ཡ། ཨེ་ཊེཆ་མེན་ཊི་ལ་བ་རེད་ད་དེ་ལ་ག་ལ་བ་རེད། གཅིག་གཅིག་གི་ཕར་མགོ་སྐོར་བྱེད་རོ། གཅིག་གིས་གཅིག་ལ་མགོ་སྐོར་རོ་ད་བཟའ་ཚང་ལ་ཡིན་དེ། ཁྱོ་ག་སྐྱེ་དམན་མགོ་སྐྱེ་དམན་ཁྱོ་ག་མགོ་སྐོར་རེད། འདི་ལ་ནི་ད་དེ་སྤུ་གུ་གཅིག་ད་ཁྱོད་དེ་སྤུ་གུ་གཅིག་སྐྱེས་འདི་རོ། སྤུ་གུ་གཅིག་སྤེལ་བཞག་ཨ་ནི་སྤུ་གུ་དང་གཅིག་ཕ་མ་གཉིས་ཆ་ཕར་ཁ་བྲལ་རྒྱུ་རུ་ཆགས་བསྡད་རེད་བ། འདི་དུས་སེམས་པ་ནང་ཏིས་དཀའ་ངལ་སླེབས་འདུག་བ། ད་འོ་དེ་འདྲ་ང་རང་ཚོར་བ་འདྲ་ཞིག་འོ་དེ་ལས། ད་འདི་ད་གང་དཀའ་ངལ་ད་དཀའ་ངལ་ལབ་ན་གི་འདི་ད། དཀའ་ངལ་མ་རེད། སེམས་པ་ལ་སེམས་པ་སྐྱོ་ར་ད་སེམས་པ། དྲི་བ་དང་པོ་དེ་གི་ལན་འདི་ད་རང་རེད་ད། ད་མོ་ལ་འོ་དེ་ཨེག་སེབ་ཡོད་མ་རེད། ད་འོ་དེ་ཡོད་བཟོ་བཅོས་བྱས་ན་མ་རེད་མ་རེད། སེམས་པ་སྐྱོ་ར་སེམས་པ། སེམས་པ་སྐྱོ་ལ་མ་ཡ། སེམས་པ་སྐྱོ་ལ་དེ་དཀའ་ངལ་འཕྲད་དུས་སེམས་པ་སྐྱོ་བོ་རེད་མ་གཞི། དཀའ་ངལ་མ་དགའ་དུས་ག་སེམས་པ་སྐྱོ་རེད། ད་དེ་རེད་ཡོད་ར་མ་རེད་ལ་ཡ་མ་རེད་ད་དེ་རེད། ཨ་ནི་ད་ཁྱེད་རང་ཀོ་ཤན་བསྐུར། ངས་ན་བསྐུར་སོང་ད་རང་བསྐུར། ཨ་ནི། ཁྱོད་རང་ཡང་། ད་ཅང་སི་པི་ཌ་སི་ཁྲ་མ་ཤི་ཀོ་ཤན་ག་རེ། ཁྱོད་མི་འདི་ངའི་ཁ་ལག་བཟོས་དུས་རང་ཡང་། ཁྱོད་དངོས་གནས་ཞིམ་པོ་འདུག་ཡ། མི་གཞན་པ་ཚོ་གི་མོ་ལག་ཅིག་རེད། ངའི་རོགས་པ་ཚོ་གི་བཀྲ་ཤིས་ཁ་ལག་བཟོས་ནས་ཁྱེར་ཤོག་ལབ་འདུག་ལབ་ཡ་ཤོད་རེད། ཁོང་ཚོ་འཛོམས་དུས། ད་དེ་ཁྱོད་དངོས་གནས་ཁོ་རང་ཞིམ་པོ་ཡོད་རེད་ཡ། ང་ལས་ཀ་བསྐུལ་ཡ་བྱེད་དུ་ལབ་འོ་རེད། ད་འདི་ད་དྲང་པོ་ཤོད་ར། ཁ་ལག་ད་དཔེ་ཡག་པོ་བཟོས་བཀྲ་ཤིས་ཡོད། ངའི་གྲོགས་མོ་ལགས་ཀྱིས་རྫུན་མ་ལབ་འོང་བ་དང་དངོས་གནས་ལབ་འོང་ད་ང་ཚོ་རོགས་པ་དང་ཐུག་ར། ཁ་ལག་བཀྲ་ཤིས་བཟོས་ནས་ཁྱེར་ཤོག་ཨ་ལབ་རེད་ཡ། ངས་བཀྲ་ཤིས་ལབ་ར་བཀྲ་ཤིས་ལབ་མོ་ར་བཟོས་ངས་མ་འཕྲོད་ར་འོ་འདི་ལབ་འོ་རེད་ལབ་ར་ཡ། དངོས་གནས་ལབ་འོ་ད་ངས་ཡོད་ཨ། ཁ་ལག་དཔེ་ཡག་པོ་བཟོས་བཀྲ་ཤིས་ཡོད་ཨ། ལག་འཇུ་དཔེ་ལག་པ་ཡོད་ཨ། ང་འདི་ག་ལག་འཇུ་མེད་ཡོད་ཨ། བཀྲ་ཤིས་ལག་པ་དཔེ་ལག་འཇུ་དཔེ་ཞིམ་པོ་རེད་ཡོད་ཨ། འདི་དངོས་གནས་རེད་ལབ་ཡ་ཡིན། ད་དེ་ནས་ཡོང་བ་ད་བརྟན་པོ་ཆགས་ཡ་ཡ། ད་འདི་བརྟན་མ་ཆགས་ན་རྗེས་མ་ཡུ་ཊུབ་ནང་ཡོད་རེད་བ། ཕར་སྟོན་ཤེས། རེད་བ། ཨ་ང་རང་ཁྱོད་ཁ་ལག་བཟོས་མ་རེད། ད་མེད། ད་དེ་རིང་བརྟན་པོ་ཆགས་སོང་བ། མ་རེད་སྤུ་གུ་ཚང་མ་ཁྱོད་རང་ཞིམ་པོ་འདུག་ལེགས་འདུག་ཨ་ནི་པཱ་ལགས་ཞིམ་པོ་འདུག་ལེགས་འདུག་སྤུ་གུ་ར་ཡ་ང་ལྟ་མ་རེད་སྤུ་གུ་ཁྱེད་ཅེ་ར་སྤུ་གུ་ལྟ། སྤུ་གུ་ལ་རེད། ཨ་མ་ཨ་ཅེ་དེ་ནེ་ཅུ་རལ་རེད་ཤག་ལེ་རེད། ཨ་མ་པཱ་ལགས་ཨ་ཅེ་དེ་མ་ས་ལེ་ད། ཨ་མ་ནེ་ཅུ་རལ་ཁ་ན་ང་མ་ས་ལ་འགྲོ་འདུག་ཨ་ནི་ཞེ་དྲག་བླུག་ཡ་དགོས་མེད་ཡ་འོན་ཏེ་ཡིན་བཀྲ་ཤིས་ཡ་མ་ས་ལ་ཡོད་བླུག་ར་ཡ། ཡིན་ནའི་ང་མ་ས་ལ་ཨ་ཅེ་གི་དགོས་ཡོད་ད་ཡ། ག་རེ་ང་ཚོ་རྒྱ་གར་འཚོ་བ་སྐྱེལ་རྒྱུ་ར་རྒྱ་གར་ཨ་ཅེ་ཁ་ལ་པར་མ་ས་ལ་དཔེ་ཡོད་ཡ་ང་དགོས་པོ། ཡིན་ནའི་ཁ་དེ་ལས་ར་ད་ཏིས་ཁ་ལོག་རེད་མ་ས་ལ་མང་པོ་ཡོད་འདུག་ཨ་ཅིག་ཟ་ཟ་ར་ཅིག་ཁ་ལོག་བདེ་བོ་མི་འགྱུར་རུ་ཞིག་འདུག་འོ་དེ་ཡོད་ཨ། ཞིམ་པོ་ད་འདུག་ད་ཡ། ཨ་ནི་ད་ང་བར་ད་ཁོ་ཞིན། ཨ་ནི། ཁ་སྐད་ཆ་ཁ་དྲུག་ད། ཁྱོད་རང་དྲན་ནམ་དུ་ཆེ་ཨ་ངེད་ལ་ཁ་ཡ་མ་རེད། ར་ཡ་མ་རེད་སུ་ངེད་དྲན་དྲན་འགྲོ་བོར། ཡིན་གཅིག་མིན་གཅིག་ང་ཡི་བ་རི་བ་རི་ཡོད་མ་རེད་ད། ཁྱོད་དྲི་ད་དྲན་ཡོད། ང་། ཁྱོད་དྲན་འགྲོ་བོར་དྲན། ང་མ་རེད་ཁྱོད་བསམ་ན་ད། འདི་བ་རི་བ་རི་ཟེར་ན་མི་བ་རི་རང་བྱེད་བ་རེད་མ་མ་རེད་མ་རེད་ད་ཁྱོད་རང་ངེད་ལ་འགྲོ་བོར། ང་དེ་འདྲ་གལ་མེད། དམིགས་བསལ་གྱི་དྲི་བ་དེ་འདྲ་ང་དྲན་མི་འདུག་ཁོས་ང་རྣམས་ཆང་ས་རྒྱག་འདུག་ག་ར་འཚོ་བ་ག་རེ་ལས་སྐྱོ། ང་འཇོན་པོ་རུ་མཐོང་སོང་ད་མི་ལས་འདི་ར་ཡ་དྲང་པོ་ཤོད་ཆང་ས་རྒྱག་འདུག་ག་མི་ཁ་ཤས་ཡང་སུ་སུ་འཇོན་པོ་མཐོང་གི་རེད། མི་ཁ་ཤས་ཡང་ད་སུ་སུ་ལ་འཇམ་པོ་བྱེད་ཀྱི་རེད་ཡང་སུ་སུ་ལ་མི་འདས་འདི་རྣམས་དུ་ཆང་ས་རྒྱག་ན་ང་དོ་གོ་སྟོང་པ་བཞག་གི་མ་རེད་ལ་ཡ་འདི་ཡོད་ར་ཡ་ད་ཁྱེད་རང་ག་རེ་ཚོར་བ་ལས། ང་འདི་འདྲ་དམིགས་བསལ་ད་ཁྱོད་ཀྱི་འདི་དྲི་བ་དེར་བ་དེང་སང་སོ་ཤལ་མི་ཌི་ཡ་གི་དྲི་བ་རེད་ད་དེ་ཚོ། ཨ་ག་ཅིན། ག་ཅིན་ལ་ནི་དེང་སང་སོ་ཤལ་མི་ཌི་ཡ་ནང་ད་མི་འདས་མི་དེ་ཚོ། མཐོང་རྒྱ་ཆེར་ཕྱིན། གོ་རྒྱུ་མང་རུ་ཕྱིན། སྔོན་མ་ནི་ང་ཚོ་གཅིག་གི་དམིགས་བསལ་གྱི་སྐད་ཆ་གཅིག་སོ་སོ་གི་གྲོགས་པོ་ནང་ཚོ་དང་དེ་ནས་འཆམ་པོ་ཡོད་ས་མ་ཤེས་དེ་ཚོ་གི་སྐད་ཆ་མ་ཤེས་ཉན་ཡོད་མ་རེད་བ། ད་དེང་སང་སོ་ཤལ་མི་ཌི་ཡ་ནང་ལ་འདྲ་མི་འདྲ་བཀྲ་མེད་དུས་ཨ་ནི་ཁོ་གཅིག་འདྲ་མི་འདྲ་གོ་ཡོང་དུས་ཨ་ནི་འདི་གི་དྲི་བ་ནང་བཞིན་ཆགས་འགྲོ་གི་རེད་བ། ད་ཁྱོད་རང་གི་ད་ལྟ་དྲི་བ་དེ་ག་རེ་ཟ། ཁྱོད་ང་ལ་ག་རེ་ཟ། ད་མི་སི་ད་ང་ལ་ཆང་ས་རྒྱག་གི་ར་ཁྱོད་རང་ག་ག་རེ་གཏོང་ནས་ཅིག་ཆང་ས་རྒྱག་ཡིན་ལེ། ད་བྱས་ན་སོ་ཤལ་མི་ཌི་ཡ་ནང་དེ་ཚང་ལབ་གི་འདུག་བ། ཁྱོ་ག་གི་ཅིག་གི་ག་རེ་ཟ་ཅིག་ད་མི་གི་ད་མི་གི་ལ་བཤད་རྒྱུ་དེ་ཡང་བསམ་བློ་ཞིག་བཏང་ན་ཡང་ད་རང་ཡིན་པ་འདྲ་བོ་ཞིག་འདུག་བ། སྔོན་མ་ནས་དེ་འདྲའི་དྲན་འདི་གི་བ་གི་ཚོར་བ་སླེབས་གི་འདུག་བ། ཡང་དེ་འདྲའི་མ་རེད་བ་ཡ། སྔོན་མ་ཡིན་ན་ང་ཚོ་འདི་འདྲའི་སྔོན་མ་ང་ཚོ་འདི་འདྲའི་དྲི་བ་ཡོད་མ་རེད་བསམ་བཏང་ན། མི་ལ་ནི་ང་རང་གི་བསམ་ཚུལ་བཤད་ན་རེད་བ་ང་དེ་ཚོ་པོ་ར་སོ་ཤལ་མི་ཌི་ཡ་གི་དྲི་བ་འདྲ་བོ་ཞིག་མཐོང་གི་འདུག་ད་མི་ལ་ནི་འདི་ཨེ་འདྲ་རེད་བ། ཆང་ས་ཡིན་གཅིག་མིན་གཅིག་པའི་བེག་གྷ་རའུན་ཌི་ད་དེང་སང་གི་ལབ་སྟངས་བྱས་ན་ད་ཊི་ཝི་ད་དེ་ཚོ་ད་སོ་ཤལ་མི་ཌི་ཡ་སྐད་ཆ་ཉན་ན་ཨ་ནི་གཅིག་གི་མཉམ་དུ་མི་ཚེ་སྐྱེལ་ཡ་ན་ཨ་ནི་འདི་གི་བེག་གྷ་རའུན་ཌི་ལྟ་བ་རེད་ཡང་ན། ཡང་མིན་ན་འཇོན་ཐང་ལྟ་བ་རེད་ལབ་པ་རེད་ད། ཨ་ནི་ང་ཡང་འདི་འདྲའི་ཚོར་བ་ལ་ནི་གལ་བྱུང་མ་སོང་། མི་ལ་ངས་འདི། འདི་ལབ་པ་མ་འདི་སྔོན་མ་འདི་རུ་བཀྲ་ཤིས་རྒྱ་གར་ལུགས་སྲོལ་ཁོ་རང་རེད། རྒྱ་གར་ལུགས་ སྲོལ་རྒྱ་གར་གྱི་ག་ལ་ལབ་པ་ཨེ་རྒྱ་གར་གྱི་ལབ་པ་མ་གཞི་ང་རང་ཚོའི་སྤྱི་ཚོགས་ནང་ལ་འདི་འདྲའི་དམིགས་བསལ་གྱི་འདི་འདྲའི་ཡོད་མ་རེད། ད་ཡོད་ར་ཡོད་སྔོན་མ་ད་འདི་ད་ལྟ་ཡིན་ད་སྔོན་མ་རེད་དེ་སྔོན་ལ་ད་སོ་ཤལ་མི་ཌི་ཡ་འདི་ད་དཔེ་འདི་གམ་གྱི་ཁྱབ་གལ་ཆེན་རེད་བ། དེ་མི་གི་ཨ་ནི་བསམ་བློ་བཏང་ཆོག་སྔོན་མ་ནས་སོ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 ་དེ་མི་འདྲ་གོ་ནས་ད་ཆགས་འོར་ད། ད་ཁྱོད་མ་རེད། ཡིན་ནའི་སྔོན་མ་ནས་བསམ་བློ་ཨེ་འདྲ་ཡོད་བ་འགྲོ་གི་ཡོད་རེད། ད་ཁྱོད་རང་ཐོག་ནས་གལ་དགོས་ཀྱི་མ་རེད། མ་ད་ང་འདི་འདྲའི་ཚོར་བ་གལ་མེད་རེད་བ། ངེད་ཀྱི་ང་རང་གི་བསམ་ཚུལ་རུ་བཤད་བ་ར་ད་དེ་ག་རེ་མཐོང་སོང་འདྲ་ན་ག་ལ་བ། སོ་སོ་བསམ་ཚུལ་བཤད་བ་ཡིན་ན། མི་ལ་ངས་འདི་སོ་སོ་གི་ཅིག་ཅིག་དགའ་ས་རུ་ཞིག་ཡོད་རེད་བ་ཡ། ད་མི་གི་ཀླད་པ་ལས་ཞིག་མི་འདུག་དེ་འདྲ་མ་འདྲ་ཡོད་རེད། འགའ་ཤས་མི་འདུག་སོ་སོ་རྣམ་པ་རུ་ཞིག་ད། འགའ་ཤས་ཡང་ཅིག་གི་ཕ་ཕྱོགས་འདི་གི་མི་འདུག་བསམ་ཚུལ་མཐུན་པ་འགྲོ་ད། འགའ་ཤས་ཡང་དཔལ་འབྱོར་གྱི་བེག་གྷ་རའུན་ཌི་ཡག་པོ་ད། ཨེ་འདྲ་བྱེད་མཁན་ཡོད་རེད་བ། ང་འདི་ནི་དམིགས་བསལ་གྱི་འདྲ་ཚོར་བ་སླེབས་མ་སོང་། དེ་སོ་སོ་གི་ཅིག་དགའ་ས་འདྲ་བོ་བྱེད་རེད་བ། དགའ་བྱེད་ཨ་འདི་བྱེད་ལ་ཆང་ས་རྒྱག་རེད་བ། སོ་སོ་གི་ཅིག་ད་ག་ལ་བར་དགའ་ས་འདི་མཉམ་དུ་སོ་སོ་གི་ཆང་ས་རྒྱག་ཡིན་ལབ་ཡ་བྱེད་རེད་བ། དགའ་ས་ལབ་ཡ་དེ་ད་འདི་ནང་སྐད་ཆ་པུ་ར་ཐུག་འགྲོ་གི་རེད། བསམ་བཏང་ན། དགའ་ལབ་ཡ་དེ་ད་ཙམ་མི་གདོང་པ་ཅིག་བསྟན་དགའ་དེ་མ་རེད་བ། འདི་ལན་ཡག་པོ་ད་འོ་དེ་འགྲོ་རེད། འདི་ལན་ཡག་པོ་རྒྱག་ད་ཁྱོད་རང་དྲི་བ་དྲིས། ཁྱོད་རླུང་མང་ཤོས་ག་དུས་ལངས་འདུག་རླུང་། ང་ལ་རླུང་མང་ཤོས་ག་དུས་ལངས་འདུག་རླུང་མང་ཤོས་ག་དུས་ལངས་འདུག་ལབ་པས། ངེད་ཀྱི་སྐད་ཆ་ལབ་ཀྱི་ར། སྤུ་གུ་སྐོར་ལ། བཀྲ་ཤིས་ག་དེ་རེ་བྱེད་ཀྱི་འདུག་ད་ལབ་ཀྱི་ར། ཁོ་གི་ལན་གཅིག་རྒྱག་མ་རེད། ལན་གཅིག་རྒྱག་མ་རེད། རྒྱག་ཡོད་རྒྱག་མེད། རྒྱག་མེད་ཨ། ངས་རྐང་ཟུར་ར། ད་ལན་རྒྱག་མ་རེད་ད་ར། ད་ང་རྩིག་པ་ཟ་ཡ་ཡིན་པ་ར། ཨ་ནི་སྤུ་གུ་སྐད་བཏང་གི་ཡོད་ད། ད་སྤུ་གུ་མདུན་ལ་འོ་ར་རུང་ཤ། ད་སྤུ་གུ་བྱེད་རྒྱུ་ར་འདི་མ་རེད། ད་སྤུ་གུ་མདུན་ལ་ལས་སྐོར་ད་ཉེ་ཁོ་ལ་ཡོད་ཨ། བཀྲ་ཤིས་ཁོ་འདི་ཇི་ལྟར་ལ་ད་སྤུ་གུ་མདུན་ལ་སྤུ་གུ་མ་མདུན་ངེར་ངེར་ང་སྐད་བཤད་གོ་ར་ཁོ་ཡ་བྱེད་གོ་མ་ད། སྤུ་གུ་མདུན་ཁྲིད་ལ་ད་སྤུ་གུ་དེ་འདི་ཇི་ལྟར་ལ་ར་ད་འདོད་ཡ་བྱེད་མ་ར། ཡ་མེད་བཏང་ཞིག་རེད། འོ་འདི་རླུང་མང་ཤོས་ལངས་འདུག་འཛམ་གླིང་ན་རླུང་མང་ཤོས་འོ་འདི་ལངས་དང་ཁོ་ཅི་ཡོད། སྐད་ཡོད་ཅིག་ཡོད་ར་ད་ཁ་ལོ་སྤུ་གུ་དོན་དག་ལ་ཕ་མ་ལས་ཤི་དོ་དཔེ་གལ་ཆེན་པོ་དྲང་པོ་ཤོག་གཅིག་གཅིག་པར་ཌིས་ཀ་སི་བྱེད་ལ་འོ་ར། ཕན་ཚུན་གྱི་བར་ལ་ད་མི་འདི་ཁ་ལོ་རེད། འདི་བྱས་དཔེ་གལ་ཆེན་པོ་རེད། འདི་ག་འདྲས་འདུག་འདི་ག་རེ་རེད་ཤག་སྤུ་གུ་ག་འདྲས་ཤག་མ་འོངས་པ་ག་འདྲས་བྱེད་དགོས་ལ་གལ་ཆེན་པོ་རོ་མ་རེད། ཡིན་ནའི་ཁོ་ལ་དྲི་བ་དྲིས་ན་ཛི་རོ་རེད་ལན་ཅི་ཡོད་མ་རེད། འོ་དེ་རེད་ད་འོ་འདི་རླུང་མང་ཤོས་ལངས་འདུག་ཨ་ལས། ད་ཁྱོད་ཡིན་ད། ཨ་ནི། ད་ངས་ལབ་ར་ང་ར་འགྲོ་དཔེ་དགའ་བོ་ཡོད་ར། ཁོ་འགྲོ་དགའ་བོ་ཅི་མ་ར་ཡ། ང་མང་པོ་འགྲོ་ར་ཉོ་གུ་དེ། ཁ་ཆེ་ཉོ་གུ་ང་། ཨ་ལས། ཨ་ལས་ལས་དེ་དེ་གང་འགྲིག་ཤག་ད་ལ་ས་ཡ་དེ་ལ་ས། མ་ད་ཡ་ང་འདི་ལ་ཡ། ལས་ཅུན་ཅུན་ཞོར་ད། ལ་ད། ནང་ལ་བསྡད་གང་ངས་ཁེ་མི་འདུག་ད། དེ་མི་སྤུ་གུ་ད་རྒན་པ་འདི་ཚོ་ཁོ་ཚང་མ་བསྡད་དེ་ན་ཁེ་གནད་འགག་ཁེ་མི་འདུག་བ། དེ་ཆུང་བ་འདི་ཚོ་མི་དེ་ཞིག་ད་དཀའ་ངལ་ཁྲིད་རོགས་ང་དེ་ཁ་ལག་བཟོས་ཡ་ཡ་མ་ཞིག་ཡས་ཅིག་མེད་ཞིག་ཅིག་དུས། མཚམས་མཚམས་ཡང་ང་ལས་ཀ་ལས་བྱེད་གཉིད་ཤོར་གི་འདུག་མི་མཚམས་མཚམས་དཀའ་ལས་དཀའ་ལས་ལམ་ད་ཁག་གི་འདུག་ད་མཚམས་མཚམས། ལས་ཀ་ད་ནམ་རྒྱུན་རྟག་པར་ནང་བཞིན་རེད་དེ། དེ་ནས་མཚམས་མཚམས་ཡང་ཅིག་ཅིག་ལས་ཀ་བྱེད་ས་གི་ཁོར་ཡུག་དང་དེ་ཚོ་བྱེད་ནས་ཡང་ཅིག་དཀའ་ལས་མང་ང་ཁག་གིན་འགྲོ་བྱེད་ཀྱི་འདུག་བ། དེ་དུས་མི་འདི་ཨེབ་སེན་འགྲོ་ཆ་དེ་སྤུ་གུ་གཉིས་མཉམ་དུ་བཞག་ར་བ་ཆུང་བ་གཉིས་བཞག་གཅིག་གི་ཕན་ནས་ཨེ་ལབ་འདི་ཆོག་ཆོག་ནས་གཅིག་གི་མི་འདི་ད་འདི་བུ་རྒན་པ་ཆུང་བ་འདི་ཆུང་ཤོས་གཉིས་པ་འདི་ད་ཨོ་ཟེར་རེད་སྙིང་རྗེ་ཁོ་ཚོ་ལྟ་བ་མ་རེད། འོ་ད་ཁོ་རང་ཟ་ཡ་དང་ཡ་འགྲོ་ད་ཊི་ཝི་འགྲོ་ལྟ་ན་འགྲིག་འགྲོ་བ་རེད། ད་ཆུང་ཤོས་འདི་དེ་འདྲ་བསྡད་ཀྱི་མི་འདུག་མི། འདི་བསྡད་བཞག་འགྲོ་ཡོང་དུས་ནི་ཏིས་ཅིག་དཀའ་ངལ་འཕྲད་ཀྱི་འདུག་བ། དེ་དུས་ཡང་ཏིས་ཅིག་རླུང་ལངས་ངེས་འགྲོ་ཞིག་འདུག་དེ་དུས་ཕོན་བཏང་ནས་ཅིག་རྙོག་དྲ་བཤད་གཡུག་བཞག་ཡོད། རེད་བ། འདི་སྤོ་འདི་ངུ་གི་འདུག་ད་ཡེ་རེ་བཞག་ བཀྲ་ཤིས་ལ་བཀྲ་ཤིས་གར་ལྟ་སུ་ལོ་ཕོན་བཏང་ལུགས་སུ་མར་གོ་འགྲོ་ན་ད་ཡང་ག་ཤི་ཏོ་དཔེ་ཟིན་པོ་བཟོས་འདུག་བཀྲ་ཤིས་འདི་ཅེ་མར། ཟིན་པོ་བཟོས་མ་ཡང་མཚམས་མཚམས་ར་ད་མི་ལས་དེ་འདི་ར་འདོད་པ་གང་ཡང་མ་ར་ཡང་ག་ཤི་སྙིང་རྗེ་ནི་དྲན་གོ་ར་ཨ་མ་ཕོན་མང་ལི་ཉོ་ག་ཤི་སྙིང་རྗེ་ག་དྲན་གོ་ར་ཕོན་ལི་ཅེ་མི་འདུག་བརྩེ་བ་ཡོད་ན་མིན་ན་དྲན་གོ་ར་མ་རེད། མི་པོ་ར་ད་མི་དེ་མི་པོ་ར་ལོག་ག་ལོག་ག་ར་ར། རེད་ད། ད་ཁྱོད་རང་དྲི་བ་དྲིས། ད་དྲི་བ་དམིགས་བསལ་གྱི་དྲི་བ་མི་འདུག་ད་ག་དྲི་བ་རེད། རྫོགས་རེད། ད་ནི་ནེག་སི་ཊི་ཨེ་པི་སོ་ཌི་ལ་ལྟ་གི་དེ་བྱེད་དགོས་རོགས། མ་རེད། རེད་ཨོ། དེ་རིང་འདི་ག་འདྲི་བ་ ད་དེ་རིང་འདི་ག་རང་མཚམས་བཞག་བཞག་ཡ་ད་ཁྱེད་ཚོ་ཨ་ནི་ག་འདྲས་བྱུང་སོང་ང་ཚོ་ཡིན་ག་ཞིག་ལབ་ལོ་ད་ཌི་རེག་ཌི་རེག་བཤད་ར་སྐད་ཆ་ག་ཞིག་ང་གཉིས་ཡང་འདི་དེ་རིང་ཌིས་ཀ་ཤན་ཅིག་འདུག་འདི་ཅིག་གི་ཡང་མ་དྲི་བ་བསྐུར་ཏེ་ཅོར་མོས་གི་ད་ལྟ་རང་འདི། ཚུ་སྤུ་ག་ས། ང་ཚུ་ཆུ་ཊི་ཝི་ལྟ་དེ་ཡོད་བ། མོ་དེ་ཚུ་ལས་ཞིག་ད་ད་མ་བབས་ས་ད་དྲི་བ་དྲིས་ལན་ དྲི་བ་དྲིས་ལན་བྱེད་དགོས་ལབ་པ། ཁ་ཐུག་ཁ་དྲི་བ་དྲིས་ལན་འདི་ཡོད་མ་རེད་ད་དྲི་བ་དྲིས་ལན་དྲི་བ་བསམ་བློ་བཏང་སོ་སོའི་གི་ནོཊ་ཞིག་ཁྱེད་རང་གི་དྲི་བ་བསམ་བློ་བཏང་སོ་སོའི་ནོཊ་ཞིག་ཨ་ནི་བར་དུ་དྲི་བ་བསྐུར་ནི་མི་འདུག་དེ་འདྲ་བྱེད་དགོས་རེད་ལན་རེད་བ། མར་ས་ངོ་ཡིན་པའི་ལའིབ་སྐོར་དྲི་བ་བྱེད་ཡིན་ས་ད་སོ་སོ་སེམས་པ་ནང་ག་རེ་འདུག་འདི་བར་ ཡིན་ལའིབ་དྲི་བ་ཅིག་ལའིབ་ལ་དྲི་བ་དྲིས་ལན་བསྐུར་ར་ཡ། ཁ་ལོ་ད་ཧོབ་ད་མེ་ཆི་རུང་ད་ཏིས་ཀོ་ཤིན་ཁ་ལོ་ད་དྲི་བ་འདི་ལས་ཀ་ལ་ཧུ་ད་ལོ་བ་ལ་ཐེབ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 ་ལ་ཞིག་ར་འོ་དེ་ཞིག་ད་འོ་དེ་རེད། ཡ་ཡ་ད། ཡ་ཡ་ཨ་ནི་ཚང་མ་ལ་སྤྲོ་བ་བྱུང་རེ་བ་ཡོད། ཨ་ནི་ནེག་སི་ཊི་ཨེ་པི་སོ་ཌི་ཨ་ནི་ད་ལན་འདི་ཁྱེད་རང་ཚོ་སྤྲོ་བ་བྱུང་ན་ཨ་ནི་སྒོ་ནས་མཆན་རྒྱག་རོགས་བྱེད། ཨ་ནི་ང་ཚོ་ནེག་སི་ཊི་དྲི་བ་དྲིས་ལན་ནི་ཡང་ཏིས་ཞིག་དྲི་བ་ད་ཡང་བསམ་བློ་བཏང་བྱས་ཡག་པོ་ཅིག་བསྐུར་ཡས་ཅིག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཚང་མ་ལོ་བཱའི་བཱའི།